ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ཚང་མ་བདེ་བོ་ཡིན་གྱི་རེད། ད་དེ་རེད་དེ། དྷན་བཱད་ཀྱི་གནམ་གཤིས་འདིར་བྱས་ཏེ་མཐོང་གི་འདུག་ཆར་པ་སིབ་སིབ་སིབ་བྱེད་དེ་ཤི། ད་ཞག་མ་གཉིས་གསུམ་འགྲོ་གནམ་གཤིས་འདིར་བྱས། ད་ལན་གནམ་གཤིས་གནམ་མགྱོགས་པོ་གྲང་མོ་གྲང་གི་འགྲོ་འདུག་ཕན་ཆད་དུ་སྟ་ར། ད་ལོ་གནམ་གཤིས་དེ་ཏིས་མ་དྲག་འགྲོ་འདུག་ད་གནམ་ཡོད་གྲང་མོ་འདུག་ཨ་ནི་འདུག་བྱས་ད་དེ་རིང་ད་ད་ནང་བསྡད་དེ་ངས་ཐང་ཆད་ས་ཁ་སང་ནས་ད་ང་ཚོ་དེ་སྤྱི་ཟླ་ཕལ་ཆེར་9་པ། 9་པ་གི་ཏ་རིག་29་30་དུ་སླེབས་ན་ཕལ་ཆེར་ད་ང་ཚོ་དེ་སླེབས་ཟླ་བ་གཅིག་འགྲོ་ད་ཟླ་བ་གཅིག་འགྲོ་ས་ས་ཁ་དེ་རིང་ཏ་རིག་24་ཆགས་ཡོད་ད། ཟླ་བ་གཅིག་འགྲོ་སོང་། ཨ་ནི་ཟླ་བ་གཅིག་ཚང་མ་བསྡད་དེ་ངས་ད་རུམ་ན་འཛུལ་འཛུལ་ངས་ཐང་ཆད་ས། ཨ་ནི་ད་ག་ཅིན་ལབ་ན་ད་དེ་རིང་ད་ངེད་ཀྱི་ང་རང་ཚོ་ཚོང་རྒྱག་ས་གི་ཁྲོམ་ས་གི་སྐོར་དེ་ཤོག་བསམ་ས་ཡ། ད་ང་ཚོ་ད་ནས་ང་ཚོ་ཁྲོམ་ས་གི་ས་ཆ་དེ་ཏིས་རག་ཁག་པོ་འདྲ་བྱས་ཟེར་ཡ། སྔོན་མ་ན་ང་ཚོ་ས་ཆ་སྔོན་མ་ད་ལོ་གསུམ་བཞི་ལྔ་གི་སྔོན་ལ་ད་ང་ཚོ་ས་ཆ་དཔེ་ཡག་པོ་རེད། སྔོན་མ་ད་ཁྲོམ་ས་ས་ཆ་རྙིང་པ་ཅིག་རོ། ཀོ་ཧི་ནུར་མེ་ཏན་ལབ་ཀྱི་རོ། འདི་ད་ང་ཚོ་དེ་ལ་བསྡད་ནས་ལོ་15་20་འགྲོ་སར་དཔེ་ཡག་པོ་རེད་རོ། འདི་རྗེས་ལ་ཨ་ནི་ཀོ་བིད་ཀྱི་རྗེས་ལ་ཨ་ནི་ང་ཚོ་ས་ཆ་ཕ་གི་ས་ཆ་དེ་ང་ཚོ་སྔོན་མ་བསྡད་ས་ཁྲོམ་ས་ས་ཆ་དེ་ང་ཚོ་འདུག་བྱས་ཁྲོམ་ས་དེ་མེད་པ་ཆགས་རེད། ཨ་ལ། ཆར་པ་རྒྱག་འདུག་པ་ལ་ང་ཚོ་ད་ལྟ་ཏིས་ཀ་འདུག་ཨ་མ་ཚ་འགྲོ་ལ། ཆོས་སྒྲོན་མཉམ་བསྡད་ཤིག་ཆོས་སྒྲོན་མཉམ་བསྡད་ཤིག་ད་པ་ལ། ཨ་ཅེ་ཞིག་འདུག་ཆོས་སྒྲོན་མཉམ་བསྡད་ཤིག་འོ་འདུག་རེད། ཨ་ནི་ཀོ་བིད་ཀྱི་རྗེས་ལ་ང་ཚོ་ཕ་གི་ཁྲོམ་ས་ཨ་མ་དེ་ང་ཚོ་འདུག་བྱས་ནས་མེད་པ་ཆགས་རེད། ག་ལེ་ནས་འདི་ཐང་ཏིང་ས་ཆ་དེ་ལ་རོ་རྒྱ་གར་ཁོ་རང་གི་གཞུང་གི་ད་ལྟ་EV་མི་ཤིན་ལས་དང་ཝོ་ཊིང་གི་མི་ཤིན་བཞག་ས་འདྲ་བོ་དང་ཨ་ནི་པྲེ་སི་ཀ་ལབ་དང་ཨེ་འདྲའི་བིལ་ཌིང་མང་པོ་ཞིག་བཏང་བྱས་ཙང་ས་ཆ་འདུག་བྱས་མེད་པ་ཆགས་རེད་རོ། དེ་ནས་ཀོ་བིད་ཀྱི་རྗེས་ལ་ང་ཚོ་འདི་འཁྲིས་དེ་ལ་ཨ་ནི་ཇི་ལ་པར་སཱད་ལབ་ཅིག་གི་གྷ་རའུན་ཌི་ཅིག་ཡོད་རོ། ཇི་ལ་པར་སཱད་གྷ་རའུན་ཌི། འོ་དེ་ལ་ང་ཚོ་ལོ་གཉིས་གསུམ་ལོ་གསུམ་བསྡད་ཡིན་ཟེར་ཕན་ཆད་ལ། ཕོན་མ་ཚར་ད་པ་ལ། ཆོས་སྒྲོན། ཆོས་སྒྲོན། ཡ། ཡ། ཆོས་སྒྲོན་ཡ། འདི་ད་ལྟ་ཇི་ལ་པར་སཱད་དེ་ལ་ང་ཚོ་ལོ་གསུམ་བསྡད་ར། དེ་ལ་ཡང་དཀའ་ངལ་ག་རེ་འདུག་ལབ་ན། ང་ཚོ་ག་དུས་བསྡད་པ་འདྲ་བྱས་ན་འདི་སྐབས་སུ་འདི་ཡང་ཁོ་ཚོའི་སྔོན་ལ་ཁོ་ཚོ་བསྡད་ཀྱི་འདུག་ད་ལྟ་རྒྱ་གར་གྱི་མེ་ལ་ཌིས་ནི་ལེན་ཌི་ལབ་རོ། ཨེ་འདྲས་ཀྱི་ཁོ་ཚོ་མེ་ལ་ལ་ཨེ་འདྲས་བསྡད་བྱས་རོ། ཨ་ནི་ང་ཚོ་ལ་དུས་ཚོད་ཏག་ཏག་རག་མི་འདུག་ལོ་གསུམ་ཙམ་ང་ཚོ་ལོ་ལྟར་རེ་བཞིན་སྤྱི་ཟླ་11་ཟླ་ཤོས་སྤྱི་ཟླ་11་ཏ་རིག་10་12་ཨེ་འདྲ་ལ་མི་ཁྲོམ་བསྟན་རག་མེད། ཁ་ཅིག་ལབ་ན་ཁོ་ཚོ་གི་ཌིས་ནི་ལེན་ཌི་བསྡད། ཨ་ནི་ཁོ་ཚོ་ང་ཚོ་ལ་ཆོག་མཆན་རག་ན་ཡང་ཁོ་ཚོ་དོན་རོགས་མ་ཤེས་འགྱུར་རོ། ན་ཡིན་ལོ་ཡིན་ན་རྙོག་དྲ་ཡེ་བྱུང་རོ། ང་ཚོ་ད་རྒྱ་གར་གཞུང་ཐོག་ལ་ཅིག་དགོས་ར། ང་ཚོ་ཇི་ལ་པར་སཱད་ཀྱི་ལས་ཁུངས་ཐུག་པ་ཡིན་དེ་འགྲོ་ཆ་རེད། ཁོ་ཚོ་ཌིས་ནི་ལེན་ཌི་གི་མི་དང་ཨ་ནི་ང་ཚོ་མི་ལས་ཁུངས་དེ་ལས་བྱེད་དེ་ཚོ་འགྲོ་བྱས་འདི་སྐད་ཆ་བཤད་ད་འདུག་བཤད་ས་ཆ་དེ་ཁག་པོ་འདུག་ལོ་གསུམ་དེ་རོ། འདི་རྗེས་ལ་ཨ་ནི་ང་ཚོ་ད་ས་ཆ་དེ་བཞག་བྱས་ལོ་ལྟར་ཞིག་དུས་ཚོད་ལ་མ་རག་འདུག་ད་འདི་ན་ཡིན་ལོ་ང་ཚོ་ས་ཆ་གཞན་པ་ཞིག་ལྟ་འདི་ཁྲིད་དེ་ས་ཆ་ཆུང་ཆུང་ཞིག་མི་ཞིག་མེད་ད། འོ་དེ་ལ་ཁྲོམ་ས་དཔེ་ཆུང་ཆུང་ཆགས་དེ་འོར་ད་ང་ཚོ་སྔོན་མ་ནི་ཁྲོམ་ས་ཁྲོམ་ས་གཅིག་ལ་ཕིཊ་ག་ཚོད་ད་ཕིཊ་7་ཕིཊ་7་7་འགྲོ་ཡོད་རོ། ད་ད་ལན་དེ་ང་ཚོ་ས་གསར་པ་སྤོས་ས་དེ་ཕིཊ་རེ་ཆུང་ཆུང་ཆགས་འགྲོ་འོར། ཕལ་ཆེར་ཕིཊ་4་ཆགས་འགྲོ་ཁྲོམ་ས་གཅིག་ལ་རག་འདུག་ཡིན་ནའང་ང་ཚོ་ཕའི་ས་ཆ་གསར་པ་དེ་ལ་ད་འོ་དེ་དེའི་ཕྱིར་དེ་ལ་ང་ཚོ་མེ་ལ་འགྲོ་དུར་ག་པུ་ཇ་དེ་ཚོ་ཚོགས་བྱས་དེ་རྗེས་ལ་ཅིག་ག་རེ་མེ་ལ་འགྲོ་འདི་ག་རེ་ནམ་རྒྱུན་ནས་ཚོགས་མེད་རེད། ཚོགས་པ་རེ་བྱས་ན་ཆུང་ཆུང་ཞིག་ཟུར་ལ་ཁོ་རང་ཚོའི་ག་རེ་དུར་ག་པུ་ཇ་རྗེས་ལ་ཁོ་ཚོའི་དི་ཝ་ལི་ལི་དང་དི་ཝ་ལི་ཁོ་ཚོའི་ཟུར་དུ་ཆུང་ཆུང་ཚོགས་རེད། ཨེ་འདི་བཞིན་ད་དེ་ལ་དུར་ག་པུ་ཇ་རྗེས་ལ་ང་ཚོ་རག་ས་རེད་བསམ་བྱེད་རོགས། ཨ་ནི་ང་ཚོ་ཕ་ཆོས་ས་ཆ་ཁྲོམ་ས་གསར་པ་ཕ་ཆོས་ས་ཆ་གསར་པ་དེ་ལ་ང་ཚོ་ན་ཡིན་ལོ་ང་ཚོ་ད་ང་ན་ཡིན་ལོ་ལི་ཌར་ཡིན་འདུག་ང་བྱས་ཨ་ནི་ལི་ཌར་གསར་པ་ད་ད་ལོ་ཡི་ལི་ཌར་ང་ཚོ་ཚང་མ་འགྲོ་བྱས་ཨ་ནི་ཕ་གི་སྐད་ཆ་བཤད་རེད་ཡ། ཕ་གི་ས་ཆ་གསར་པ་དེ་སྐད་ཆ་བཤད་ཨ་ནི་ད་ལོ་ཁོ་ཚོས་ཀྱི་ས་ཆ་དུས་ཚོད་ཏག་ཏག་སྤྲད་དགོས་ལ་ཁོ་རང་ཚོ་ན་ཡིན་ལོ། སྤྱི་ཟླ་ཁྱོད་ཚོས་ཏིས་སྔ་ཤོས་སྤྱི་ཟླ་8་པ་ནང་ཤོད་ཨ་ནི་ང་ཚོ་སྐད་བཤད་ནས་འགྲིག་འགྲོ་གི་རེད་ལབ་སོང་ཡ། ཕ་ཆོས་ད་ལྟ་ཕ་ཆོས་འདི་ན་གར་ནི་གམ་རེ་ཆགས་ཀྱི་འདུག་ཨ་ནི་ང་ཚོ་འདི་སྐད་བཤད་འགྲོ་མ་ང་ཚོ་སྐད་བཤད་རྗེས་སུ་ན་ཡིན་ལོ་ང་ཚོ་ཚོང་རྒྱག་ས་མ་གཞིས་ཆགས་ལོག་འགྲོ་རེད་ཡ། ད་ཡང་ཁོ་ཚོས་ས་ཆ་སྤྲད་དགོས་ལབ་ར། ཨ་ནི་ད་ལོ་ཁོ་རང་ཚོ་ང་ཚོ་གི་ལི་ཌར་ད་གསར་པ་ཁྱོད་ཁྱོད་ལི་ཌར་གསར་པ་གསུམ་མ་རེད་ར། ཨ་ནི་ཁོ་རང་ཚོ་ཡིན་རྗེས་ད་ཡང་ད་ལོ་སྤྱི་ཟླ་8་པ་ནང་ལ། སྤྱི་ཟླ་8་པ་སི་ཊར་ཊིང་དུ་འགྲོ་ཡིན་ཟེར། ཕལ་ཆེར་སྤྱི་ཟླ་8་པ་ནང་འགྲོ། དྷན་བཱད་ལ་ཞག་མ་15་20་བསྡད། ཨ་ནི་ཆོག་མཆན་ཞུས་ཚང་མ་ཕྱིར་ཆོག་མཆན་དེ་རག་དང་ང་ཚོ་ལ་སྤྱི་ཟླ་10པ་གི་ཏ་རིག་10ནས་ང་ཚོ་ཆོག་མཆན་སྤྲད་རོགས་ཁོང་ཚོ་གི་ང་ཚོ་པི་ཤ་ཡི་ཇ་མ་ཕྱིར་འདུག་ཟེར་རོ། འདུག་ཅེས་ཆོག་མཆན་རག་འདུག་ད་སྙིང་རྗེ་ཁོང་ཚོ་གིས་ད་ཡིན་ཤག་འགྲོ་ར་ད་ལས་ཁུངས་ནས་ཆོག་མཆན་རག་ས་ན་ཤོག་གུ་ད་ཚང་མ་རག་འདུག་ད་ཨ་ནི་ང་ཚོའི་ཅ་ལག་བཏོན་ཕ་ཏ་ཕ་ལུ་དྷི་ཡ་ན་སྔ་པོ་འགྲོ་ར་ད་ད་ལན་ཁྲོམ་ས་སྔ་པོ་རག་གི་ལན་འགྲོ། ཅ་ལག་བཏོན་ཚུལ་ད་ནམ་རྒྱུན་ནས་ང་ཚོ་སྤྱི་ཟླ་དེ་ལ་10པ་གི་ཟླ་ཤུལ་དུ་སླེབས་འོ་ར་ཡིན་ནི་ད་ལན་ཏིས་སྔ་སླེབས་སོ་10པ་གི་འགོ་དུ་སླེབས་འདུག་ར། འདུག་སེ་སླེབས་དུས་ད་ང་ཚོ་སྤྱི་ཟླ་10པ་ཏ་རིག་10ཆོག་མཆན་ཡོད་ལན་ད་ང་ཚོ་ད་འདི་དུར་གོ་པོ་ཅིག་ཚར་རང་ཚོ་ཁྲོམ་ས་བཟོ་བ་གི་འཆར་གཞི་འགྲོ་སྒྲིག་རེད་འདི་བྱས་ཚོགས་འདུ་ཚོགས་ཨ་ནི་ང་ཚོ་ཅ་ལག་ཕབ། ཅ་ལག་ཕབ་དུས་ད་འདི་ཕལ་ཆེར་ཟེར་ཏེ་དི་ཝ་ལི་བཙུགས་སྐོར་ལ་སང་ནམ་རྒྱུན་ནས་ཟུར་དེ་ཅིག་ས་ཆ་ཚང་མ་ཡིན་ཏེ་ཟིན་གྱི་མེད་རེད། ཟུར་དེ་ལ་ཁོང་ཚོ་གི་དི་ཝ་ལི་གི་ཁོང་ཚོ་པན་ཌལ་འགྲོ་བཟོས་རེད། ཨ་ནི་ད་ང་ཚོ་ཁྲོམ་ས་འདི་ཅིག་ཤོད་དེ་ལ་བསྡད་ས་དེ་ལ་ཁོང་ཚོ་ནམ་རྒྱུན་སྟོང་པ་འགྲོ་རེད། ཨ་ནི་ཁོང་ཚོ་གི་ད་ལོ་ནི་ཁོང་ཚོ་འདི་ལན་གང་ཟག་ཨ་ནི་མེ་ལ་དང་ཨ་འདི་ལི་གི་ཁོང་ཚོ་གི་པན་ཌལ་ད་ཕར་ལ་རྒྱག་གི་རེད་ལྷ་ཁང་གི་རོ། ཨ་ནི་འདི་ཅིག་ཤོད་ལ་ཁོང་ཚོ་གི་སྔོན་ནས་བུག་བྱེད་ས་རེད་ལ། འདི་ཅིག་ཤོད་ལ་ད་ལྟ་ཨ་ནི་མེ་ལ་འགྲོ་དང་ཨ་ནི་བཙུན་མོ་བཙན་དང་ཨ་ནི་མང་པོ་ཤོད་ལི་ལ་སོ་དན་བད་ནི་ཁོ་རང་ད་ཀ་ལི་པུ་ཇ་ཆེ་ཤོས་འདི་དེ་ལ་ཚོགས་འོ་རེད་ལ་སོ། འདུག་ཅེས་ང་ཚོ་ཁ་སང་ཏ་རིག་ག་ཚོད་ལ་ཅ་ལག་ཕབ་ད་ང་ཚོ་ཏ་རིག་14 13 14ལ་ཅ་ལག་ཕབ་ཀ་འགྲོ་འདུག་ད་ནི་ཁོང་ཚོ་གི་མི་སླེབས་བྱས་ཨ་ནི་ཁོང་ཚོ་ང་ཚོ་དེ་གི་ཁོང་ཚོ་ག་རེ་འདི་དུར་ག་པུ་ཇ་དེ་འདི་ཀ་ལི་པུ་ཇ་པུ་ར་ཁོང་ཚོ་འདི་ས་ཆ་གང་ཟག་དགོས་ཡོད་ཁྱོད་ཚོ་དེ་ནས་ཡོང་གི་མ་རེད། ང་ཚོ་དེ་ལ་གནོད་སྐྱེལ་གི་འདུག་འགྲོ་ལ་སོ། ཨ་ནི་ཁྱོད་ཚོ་སྤྱི་ཟླ་11ཏ་རིག་4། ད་ལྟ་དི་ཝ་ལི་ཏ་རིག་2ལ་ཚར་ན་ཨ་ནི་ཏ་རིག་3 ཏ་རིག་4ལ་ཁོང་ཚོ་སྟོང་པ་བཟོས་ནས་སྤྲད་དགོས་ལ། འདི་བསྡད་ལ་ས་ང་ཚོ་ཆོག་མཆན་ཡོད་རེད་ཤོག་གུ་ཡོད་རེད། ཨ་ནི་ང་ཚོ་ལས་ཁུངས་ལ་ཐུག་ད་ཁོ་རང་ཚོ་གི་ཀ་ལི་པུ་ཇ་གི་ད་ལྟ་ཡོད་ར་ད་ང་ཚོ་ཀ་ཡི་ཅིག་ཚོགས་པ་ཅིག་ཡོད་ར་ཁོང་ཚོ་གི་ཀ་ལི་པུ་ཇ་གི་ཁོ་རང་ཚོ་མེམ་བར་ཞིག་འདུག་འོ་དེ་བྱས་ཨ་ནི་ང་རང་ཚོ་ལི་ཌར་འདུག་དུས་ཚང་མ་ཡ་ལས་ཁུངས་ཐུག་ཐུག་འདུག་ཨ་ནི་ལས་ཁུངས་ནས་ཞུ་ལབ་མི་འདུག་ཆོག་མཆན་སྟེར་བ་བྱས་ན་ང་ཚོ་ཆོག་མཆན་ཡོད་རེད། ཨ་ནི་པི་ཤ་ཇ་མ་བྱེད་ཚར་ཚང་མ་བྱེད་ཚར་རེད། ཡིན་ནའི་ཕ་ཆོས་དེ་ཆོས་འགྲོ་ཅིག་དང་ཨ་འདི་ཆོས་དང་ཅིག་ཐུག་ཐུག་འདུག་རོ། ཨ་ནི་ལ་སས་མི་འདུག་ཁོང་ཚོ་གི་ལས་ཁུངས་ཀྱི་མི་དེ་ཞེད་འགྲོ་འདུག་ད་ལ་སས་མེད་རེད། ཁྱོད་རང་ཚོ་སྤྱི་ཟླ་11ཏ་རིག་4བར་དུ་བསྡད་རོགས་བྱེད་ལ་ཚུར་ཁོང་ཚོས་ང་ཚོ་རེ་སྐུལ་འགྲོ་བྱེད་ཀྱི་འདུག་ཡ། འདི་མེད་ན་ཁྱོད་ཚོ་ས་ཆ་གཞན་པ་ཞིག་བསྡད་རོགས་བྱེད་ལོས་འདུག་ས་ཆ་གཞན་པ་ཞིག་བསྟན་སྟེ་ད་ཡོང་ཡ་ཁོར་མི་འདུག་ས་ཆ་ཁུག་ཀྱོག་ཅིག་ལ་འདུག་རོ། ད་ང་ཚོ་ཁ་སང་ཚོགས་འདུ་ཚོགས་བྱས་ཨ་ནི་ད་ཨུ་ཚུགས་རྒྱག་ནི་དེ་ནི་མི་འདུག་ད་ཕ་ཆོས་དེ་ག་རེ་ཆོས་ཅིག་ཡོད་ར། ད་རྒྱ་གར་གྱི་ཀ་ལི་པུ་ཇ་ལབ་ན་ཆེན་པོ་འགྲོ་རོ། ད་ཆོས་འགྲོ་རོ། ཨེ་འདི་ག་ལ་ཅིག་ཐུག་ཐུག་དུ་ཡང་ང་ཚོ་ཨུ་ཚུགས་རྒྱག་ནི་དེ་འོ་འདྲ་བྱས་ན་རྗེས་མ་ཡང་གནོད་སྐྱེལ་མ་སྲིད་མ་ར་ཁོང་ཚོ་ཡོད་རོ། འདུག་བྱེད་དུས་དུ་ང་ཚོས་ཁ་སང་ཚོགས་འདུ་ཚོགས་བྱས་ཨ་ནི་ད་ཏ་རིག་4བར་དུ་ང་ཚོ་སྒུག་ཡས་འགྲོ་ཕྱིར། ཏ་རིག་4བར་དུ་སྒུག་རོ། ད་ང་ཚོ་ད་ལྟའི་དེ་རིང་དེ་ཚེ་འགྲོ་ཞེས་ད་སྤྱི་ཟླ་11ཏ་རིག་4ལ་འདུག་ད་ནི་གཞི་ནས་ཁྲོམ་ས་གལ་སྲིད་སྟོང་པ་ཆགས་པ་འདྲ་བྱས་ནས་བཟོས་འདི་བྱས་ན་སྤྱི་ཟླ་11ཏ་རིག་12 13དུ་ཕལ་ཆེར་སྒོ་ཕྱེ་ལ་འགོར་གི་རེད་བསམ་གི་འདུག་རོ། འདུག་བྱས་ད་དེ་རིང་དེ་ཚེ་དོ་ཁ་སང་ནི་དེ་རིང་དེ་ཚེ་རེད་པ་རེད། ཨ་ནི་གནམ་གཤིས་ནི་མགྱོགས་པོ་གྲང་སར་བསམ་བསམ་འདུག་ད་ལོ་རོ། ཨ་ནི་ད་ཁ་སང་མི་ལ་དང་པོ་ང་ཚོ་ཏ་རིག་14ལ་སྒོ་ཕྱེ་འགྲོ་ཕྱིར་ར་སྤྱི་ཟླ་10པའི་ཏ་རིག་14ལ། ཁ་སང་ངེད་ལ་སྔ་པོ་སླེབས་རེད། ཡང་ཁོ་ཚོས་པུ་ཇ་དུར་ག་པུ་ཇ་ཁོ་ཚོས་ཆོས་ཀྱི་དེ་པུ་ཇ་བྱེད་ག་འགྲོ་གི་ལབ་དུས་ངས་མི་ལ་བཏང་བཞིན་པ་དུས་ཚོད་སྟོང་པར་འདུག་ཡ། ཁ་སང་ང་ག་ཡ་འགྲོ་ག་ཡ་ལ་དེ། ཨ་ནི་ཞོར་ལ་ཁོ་ཚོ་ང་ཚུར་ཡོང་བའི་སྐབས་སུ་ནས་ཁོ་ཚོ་ཁྲིད་ནས་ཡོང་དགོས་བསམ་སོང་། ག་རི་གླ་བ་ཞོར་ཡང་ཁོ་རང་ཚོ་ལ་སླེབས་བཏང་བྱས་ན་ཤོག་ལབ་ན་ས་ཡིན་ན་ཡིན་ལབ་ནས་འགོར་གི་རེད་ཡ། ཨ་ནི་ཁ་ཐུག་ང་སྐྱེ་དམན་ཡང་ཚུར་པར་ག་ཡ་ཡོད་ཞོར་ལ་ཨ་ནི་ཁོ་ཚོ་ཆར་ཁྲིད་ལ་ཡིན། ཁ་སང་ལགས་བརྙན་ཐུང་ནས་འདུག་དེ་ཁྲིད་རོགས། ཨ་ནི་ཡང་ཚོ་དེ་ཡང་འདི་དཀའ་ངལ་འདི་གསར་པ་ད་ལྟ་ཀ་ལི་པུ་ཇ་གི་ཅིག་དཀའ་ངལ་གསར་པ་སྤྲད་ཕྱིར་རོགས། ཨ་ནི་ཁྲོམ་ས་ད་ལྟ་ཡང་ཞག་མ་15 20 15་ལྟ་མིག་བཙུམ་ནས་བསྡད་འོ་ཁྱེར་ཞུ་རོགས། འདུག་བྱས་ཡང་མདང་དགོང་ཁོ་རང་ཆ་ཡང་མི་ལ་ཕ་རང་ཆ་བློ་བཏང་ཁྱེར། བློ་བཏང་ལ་ནས་ད་ཁོ་རང་ཚོའི་འདོད་པ་ལྟ་ཡིན་སྙིང་རྗེ། ད་ཁོ་ཚོ་དེ་ཁོ་རང་ཚོའི་སྙིང་རྗེ། ཁྱོད་རང་ཚོའི་འདོད་པ་ཆེ་ལ་ཡིན་པ། ཁོ་རང་ངའི་མི་ལ་ངེས་ཏེ་ཁྱོད་རང་དེའི་འགྲོ་ནི་དེ་དེ་དེ་རེད། ཨ་ནི་དམིགས་བསལ་ལས་ཀ་ཁ་མེད་རེད་ལན་པ། འགྲོ་ན་རྒྱུ་ཁྱོད་རང་ཚོ་ངའི་འགྲོ་སོང་སྤྲད་དགོས་ལན་པ། ཁོ་རང་ཡི་ཨོབ་ཤན་སྤྲད། ཨ་ནི་མི་ལ་ཁོ་རང་གཉིས་ཆ་སྙིང་རྗེ། ཨ་ནི་ཁོ་རང་འགྲོ་ཞིག་ལ་སོ་དེ་དེ་ནི་བྱས་མི་འདུག་ལ་སོ་བྱས་ལས་ཀ་ཚར་ས་རེད། ང་ཚོ་སི་ཊི་ཀར་རྒྱག་ཡ་དེ་ལས་ཀ་པུ་ར་ཚང་མ་ཚར་ས་རེད། བྱས་མི་འདུག་ལ། ཨ་ནི་རྒྱུ་ལས། ཁོ་ད་ད་ངའི་སྤུ་གུ་བཏང་ཡ་དེ་ཡོད་རེད། ཨ་ནི་ངའི་མི་ལ་བུ་མོ་ཞིག་ལས་ཁོ་རང་གཉིས་བྱས། ཨ་ནི་རྒྱ་གར་རྒན་པ་གཉིས་ཕར་ཁོ་རང་སྒང་ལ་འགྲོ་ས་རེད་འདུག་བྱས་རོ། འདུག་བྱས་དེ་དེ་ད་དེ་དེ་རེད། འོ་ནི་འདུག་བྱས། ད་དེ་རེད་དེ་ཟེར་འགྲོ་བྱུང་། དན་བད་ལ་འོ་ནི་ཁོ་རང་ཐང་ད་བྱས་ནང་ལ་འཛུལ་འཛུལ་ངས་ཤ་དཀར་པོ་འགྲོ་ཤ་ཟེར་ད་ལགས་ཤ། ད་དེ་མ་དེ་གནམ་གཤིས་འདི་ཡག་པོ། ད་ལོ་གནམ་གཤིས་མགྱོགས་པོ་དཔེ་གྲང་ས་རེད་ད། དེ་ས་ར། ཞོགས་ཀས་ང་འདི་མ་ཞོགས་ཀས་རྟག་པར་ཝོག་འགྲོ་འདི་མ་འགྲོ་གི་ཡོད་རེད། ང་ཚོ་ཞོགས་ཀས་ལངས་ཚོད་6་པ་སོང་ལ་ནི་ངས་འདི་མ་འགྲོ་བྱས་རེད་བ། ཞོགས་ཀས་ང་འདི་མ་འགྲོ་དུས་ད་ཆར་པ་སིབ་སིབ་ག་ལ་ཨ་ནི་ད་ལྟ་ང་རང་ཚོའི་ད་ལྟ་ཁྲོམ་ས་གསར་པ་ས་ཆ་དེ་བརྙན་ཐུང་བི་ཌིའོ་ཏིས་རྒྱག་ཡོད་ར། ངས་བསྟན་འོང་ར་ཁྱེད་རང་ཚོ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་ཞོགས་ཀས་ཚོད་6་པ། དེ་ཞོགས་ཀས་མོར་ནིང་ཝོག་འགྲོ་གི་ཡོད་ནམ་རྒྱུན། འདིར་གནམ་གཤིས་ད་ལྟ་འདིར་ཆར་པ་རྒྱག་འདུག་ཁ་སང་ཆར་པ་སིབ་སིབ་བྱེད་དུས་འདུག་ར། ད་ལན་གནམ་གཤིས་མགྱོགས་པོ་གྲང་ས་རེད་ད། འདིར་ད་ལྟ་ཁྲོམ་ས་ད་ལ། འདི་བྱས་ཏེ་བྱེ་མ་སྤུངས་འདུག་འདིར་མ་འདུག་བསྟན་ཡ་ཁྲོམ་ས་ཧ་ཚོ་ཀི་ལན་གཉིས། འདི་ལ་པར་ཀིང་འགྲོ་ཡོད་ད། དེ་ཚང་མ་ཀ་ལི་པུ་ཇ་བཙོས་ཡོད་ད། འདི་རེད་ད་ཁྲོམ་ས་ས་ཆ། ས་ཆ་དེ་ལ་བཙོས་ཡོད་རེད། འདི་མི་ཤི་མེད་རེད། འདི་བྱེ་མ་སྤུངས་ད། འདི་ལན་འདི་མ་ཤིང་ཏོག་དེ་ཚོ། པཎ་ཆེན་ང་ཚོ་ཁ་ཐུག་ལ་ཁྲོམ་ས་ཏིས་ཆུང་འགྲོ་མ་འདུག་ཤར། ང་རང་ཚོ་ཁྲོམ་ས་ཡི་ཅ་ལག་པུ་ར་མར་ཀེཊ་གི་ཅ་ལག་པུ་ར་དེ་ཤར་དེ་མཐའ་སྐོར་དུ་གང་ཤར་དང་དེ་བུ་ལ་ཤར་རེད་ཤར། ཁ་སང་ང་ཚོ་ཅ་ལག་དབོར་དང་ལེན་མ་ཅིག་ཅ་ལག་ཚང་མ་དབོར་འདུག་ད་ནི་ཁོ་ཚོ་རྙོག་དྲ་བཤད་རོགས། ཨ་ནི་ང་ཚོ་ཅ་ལག་དེ་ཕར་བཞག་ས་མེད་དུས་ད་དེ། འདི་ལྕགས་རི་འདི་སྦུག་ལ་ནི་ང་ཚོའི་མར་ཀེཊ་གི་ཅ་ལག་ཆ་ཚང་ཟིན་ན་ཡོད། འདི་དགོང་དག་ང་ཚོ་ཌིའུ་ཊི་མི་གཉིས་འདི་འོར་ར། ཀ་ལི་པུ་ཇ་དེ་བཙུགས་དང་ཆེན་པོ་ཤོས་ཤིག་སོང་། དེ་བཙུགས་དུས་འདི་ལན་པུ་ར་ཁོ་རང་ཚོའི་རྒྱ་གར་གྱི་ཚོང་ཁང་འགྲོ་ལི་ཡོད་ཟེར་ད་མར་ཀེཊ་འགྲོ་འདི་དོ་ཁོ་རང་མར་ཀེཊ་ད་མེ་ལ་འགྲོ་ད། དེ་བཞིན་ལྷག་དེར་ད་ང་ཚོ། གེཊ་མེན་གེཊ་ཕ་གི་སར་འགྲོ་དང་། འདི་ཡང་ལ་ཧར་ལེ་ཡང་ཅིག་ལེ་ཡང་ཟེར། འདི་ད་ཙི་མོ་ཙན་འདི་ཟེར། མོར་ནིང་ཝོག་འགྲོ་ས་དེ་དང་། དེ་ཐང་ཐང་ཆེན་པོ་ཤོར། རྩེད་མོ་རང་ཆེད་དུ་འདྲེ་ད་ད་དེ། ལུས་རྩལ་རྩེད་མཁན་དང་ཚང་མ། ཨ་ད། ཡུ་ཤ་ལེན་མཁན་འདུག་ཕུཊ་བོལ་རྩེད་མཁན་འདུག་ཀིར་ཀེཊ་རྩེད་མཁན་འདུག་ཚང་མ། ཀིར་ཀེཊ་རྩེད་འདུག་ཕུཊ་བོལ་རྩེད་འདུག་ཨ་ནི་ཡུ་ཤ་ལེན་འདུག་ཕ་ལུས་རྩལ་རྩེད་ཡོ་ག་རྩེད་འདུག་འདི་ལ་འདི་ཞིག་འདུག་ཨ་ལ་ཝོག་འགྲོ་ས་རེད་དོ་ལོ་རྒན་པ། སའི་ཀལ་ལ་ཤ་ལ་རྒྱུ་ཤ་ལེན་འགྲོ་དེ་མི་ཟིན་ལ། ཕུཊ་བོལ་རྩེ་ཡ་ཟེར་ས་ཡིན་བུད་ཉོ་ཟེར་ཡ་ད།